ཨ་ནི་Teddy Blake གི་Black Friday sale དེ་end of this month རེད་ཤག། I love you ལ་ད་ཕོན་ནའི་ལ། གཉིས་སེ་སོ། ང་ཚོ་དེ་སླེབས་སོང་། ད་ཨ་ཅེ་བའི་སེ་འོ་ཚོ་མཐོང་ན་ཡང་ཟ་ངེ་བྲོས་བྱུང་ཨ། So, ta-da-da, ta-da-da-da. ཅོ་ཕུན་ཚོགས་is back. ཚང་མ་ལོ་སྙིང་ཐུང་ན་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། Hey guys, welcome back to my YouTube channel, another vlog. ད་རང་ཚོ་ལ་ངེད་ཀྱི་fit check དེ་ཡོང་གོ། This coat is from Korea brand. ཨ་ནི་the top, Brandy, and the pant is Skims, and the shoe is Dr. Martens, and last but not least, Teddy Blake, my favorite. And you know what, guys? The Black Friday sale is coming soon, end of this month. And you can use my code. I'll give my code in my description box. And don't forget to use my code. Enjoy your shopping. Happy Black Friday. Yeah, ཚང་མ་ལོ། Perfect. Thank you. ཨ་ནི་Teddy Blake གི་Black Friday sale དེ་end of this month རེད་ཤག། ཨ་ནི་ངས་ཀྱི་code དེ་ངའི་subscriber ཚང་མ་ལ་ཨ་ནི་ངའི་code དེ་use བྱེད་ཆོག་རེད། I'll give my code in the description. And yeah. སེམས་ཀྱི་སྐྱོ་ནས་ཁྱོད་ང་རྟག་པར་སེམས་སོང་ན། ད་བར་ཧ་ཡ་ཡ་ང་ལ་ང་བྱུང་། ད་ང་ཚོ་ད་ལྟ་རྒྱ་གར་ཁ་ལག་ཟ་འགྲོ་ཡ་ཡིན། མ་དྲ་སི་དོ་ས་ལབ་ཅིག་འདུག་ཡ། ཨ་ནི་རང་ཚོ་གི་ལས་ཀ་བྱེད་ས་གི་ཉེ་འགྲམ་ལ་ཡོད་ན་Third Avenue རེད་ཤག། 51st Street། རང་ཚོ་རྒྱ་གར་ཁ་ལག་ཟ་འདོད་ཡོད་ན་ཨ་ནི་ངས་ཁྲིད་གོ་མཉམ་དུ་ལ། So ཚང་ལ་ཕེབས་ཤོག། རང་ཚོ་ག་ཅིག་bag shopping བྱས་དྲན་མ་བརྗེད་པར་ངས་ཅིག་code use བྱེད་ལོ། མི་གི་ཞིམ་པོ་འདུག་ལབ་ས་recommend བྱེད་ས་རོགས་པ་གི། ཨ་ནི་འོ་འདི་ཟ་ག་སླེབས་པ་ཡིན། ལས་ཀ་གི་ཉེ་འགྲམ་དུ་རེད་ཤག། Third Avenue ལ་འདུག། རང་ཚོ་ལས་ངན་བྱུང་ན་རང་ཚོ་འདི་ཉེ་འགྲམ་ལ་ལས་ཀ་བྱེད་ཀྱི་ཡོད་ན་འདི་ལ་ཤོག། མ་དྲ་སི་དོ་ས། ད་ག་འདྲ་འདུག། རང་ཚོ་ལ་ངས་སྟོན་འོང་ལགས། དོ་ས། ངས་རང་ཚོ་ལ་ག་རེ་ག་རེ་འདུག་སྟོན་འོང་། ད་འདི་ན་ཡོད་ཚང་མ་འདུག། ང་ཚོ་གཞིས་ཆགས་ལ་ཡོད་ཀྱོག། གཞིས་ཆགས་ལ་དེ་ཤི་ད་རྒྱ་གར་ལ་ཡོད་ར། འོ་འདི་ཡོད་ཀྱོག་ཚང་མ་འདུག། ད་དེ་ལྟ་ད་དེ་ལ་ན་དོ་ས་དང་། དོ་ས་འདུག། སེན་ཝིཆ་ད་སེན་ཝིཆ་ར། ཨིད་ལི་འདུག། ཨ་ནི་འདི་འདུག། པ་ནི་ཡ་ར་ལ་ང་ཚོ་ཞུ་ག་ལ་ཡོད། ཕཊ་ལ་ཨོ་ཕཊ་འདུག། དེ་ཕཊ་ཟ་ངེ་བྱུང་ན་དེ་ལས་འགྲིག་ཤི་ད། ཨ་ནི་དེ་ད་ཚང་མ་འདུག། ད་པུ་ར་འདུག། ཕེབས་ཤོག། གོང་གི་ཨེ་འདྲ་འགྲོ་རེད་ཤག། ད་ང་ཚོ་order is, our order is here. ཕཊ་དེ་ཕཊ་དེ་ད་ཁོ་ཚོ་ཅིག་ཕཊ། ཨོ། ད་ངས་ཡོད་གཞིས་ཆགས་ཀྱི་ཕཊ་དེ་ཡོད་འདི་ལ་ཕཊ་ནི་difference ལ། ད་དེ་འོ་ར་difference སོང་གོ་ད། འོ་རེ་པེ་ཏོ་ནང་རེ། Oh my god. འདི་ཟ་ཡ་ཡིན་ན་གཞིས་ཆགས་བེད་བྱེད་མ་རེད། ཁོ་ཚོ་དེ་ཨ་ཏྲ་དེ་ནང་ལོགས་ལ་མཐུག་པོ་མཐུག་པོ་འདུག། མཐུག་མཐུག་ར་ཡོད་རེད། ད་ང་ཚོ་མ་ས་ལ་དོ་ས་སླེབས་སོང་། ཨ་ནི་མ་ས་ལ་དོ་ས། ང་མ་ས་ལ་དོ་ས། ད་ཤོ་cheers ཤོ། Cheers. ཞལ་ལག་མཉེས་པོ་གནང་གོ། དོ་ས་ཡོད། དོ་ས་འདི་ཟ་བ། དཀྱིལ་མ་ནི་མ་བཏོན་སོང་། ད་ང་ལག་པ་ཡོད། Sorry. ང་ལག་པ་འདི་མ་རེད། ང་འདི་ཟ་ཡོད་པ་ཅི་ད། Disturbance ལ་མ། ཨེ། ཇོ་དེ། ང་འདི་ཟ་ཡོད་ལེ། ང་ལབ་ཀྱི་ཡོད་མི་ལ། ཨེ་འདི་ནས་ཨ་ནི་dip བྱེད། Oh my god. དེ་ལ་ཁྱོད་གདོང་པ་དེ། ད་ཇོ་དེ་ད་རྫུན་མ་ལབ་དགོས་ཡིན་མ་ཉེ་ལོ། ཨེ་ཆུ་མི་རྒྱུ་བྱེད་སྟེ། ཨེ་འདི་dip བྱེད། དེ་ལ་dip བྱེད། དེ་དོ། ར་ཨ་ནི་ཡག་པོ་ལེན་མ་སོང་། ཨ་ལུ་དང་ཨེ་འདྲ་ལེན་ར། ཁོ་ཚོ་ཡང་ང་ཡང་collab བྱུང་། ངས་ཡང་སྨྱོན་པ་རུ་དེ་advertise བྱེད་ར་དེ། 72 hours. ཚང་ལོ། བརྙན་ཐུང་ ལ་ཡང་བསྐྱར་ལས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་དེ་རིང་ང་ཚང་མ་འཛོམས་རེད། ཧའི་ལབ། ཧའི་ཧའི་ཧའི་ཧའི། པོ་ཏི་པོ་ཏི་ཞེ་དེ་པོ་ཏི། ཕོན་ན་པོ་ཏི། མིག་ད་དེ་མིག་ད་དེ་མིག་ད་དེ། I love you ལབ་ད་ཕོན་ན་ཨ་ལ། གཉིད་སད་སོང་། ཨ་ཕ་ཨ་ཕ་ཨ་ཕ་འདུག་ལ། ཨ་མ་ལ། གནམ་གཤིས་ཡོད། གནམ་གཤིས། གནམ་གཤིས་རླུང་པོ་ཡོད་འདུག་ང་ཚང་མ་མཐུག་པོ་མཐུག་པོ་འགྲོ་ཆུ་གྱོན་ཡོད་རེད། ཨ་ཉ། Cheers. Cheers. འདི་ལ་ཅི་གོ་འདི་ཤོག་ཞི་བདེ། Cheers ཞུ་ཡ། ད་ང་ཚང་མ་མཉམ་དུ་བྱས་ད་ཅིག་སོ། གཅིག་གཉིས་གསུམ། Cheers. Cheers. ད་ང་ཚོ་ཅིག་བྷྲན་ཆི། ཞལ་ལག་མཉེས་པོ་གནང་དགོས་ལབ་ལ་སུན་སུན་ཚོར་གི། Few moments later. འདི་ངའི་མཉམ་དུ་ལ་ཏིས་ཀོ། པཱ་ལགས་ཡོད། པཱ་ལགས། དེ་རིང་པཱ་ལགས་ང་རང་གཉིས་འཆམ་འཆམ་སླེབས་པ་ཡིན། སི་ཊི་ནང་སླེབས་རེད། པཱ་ལགས་ཤོ་པིང་བྱེད་དེ། ང་རང་གཉིས་ཀྱ་དེ་ཝིན་ཊར་ཤོ་པིང་། ཨ་ནི་ད་འདི་ལམ་ཁ་གི་མ་ད་ལྟ་ཡོད། ད་ཤོ་པིང་ཚང་མ་ཚར་ས། ང་བརྙན་ཐུང་བཟོས་དྲན་པ་གསོས་སུ་ཡོད། ཨ་ནི་ད་པཱ་ལགས་ང་རང་གཉིས། ང་པཱ་ལགས་འདི་ན་བྷ་རའིན་པཱརྐ་ནང་ཁྲིད་དགོས་བསམ་སོང་། ག་ལ་ན་འདི་ཝིན་ཊར་ག་ཞིག་མར་ཀེཊ་འགྲོ་ཆུ་ཨོ་པན་ཞིག་ཞུ་ཡ། འདི་ནང་ལོགས་ཟས་ཞིམ་ཞིམ་མདོག་ཁ་མཐོང་སོང་། ཨ་ནི་ཡ་ད་འདི་ནང་འགྲོ་ཡ་རེད། པཱ་ལགས་ང་རང་གཉིས། ད་དགུན་ཁ་ཅིག་དགུན་ཁ་ཅིག་དགུན་ཁ་ཅིག་མར་ཀེཊ། ཨོ། སི་ཀེ་ཊིང་བཏང་དུ་ཤག་ཨོ་བ་ལ་ཡིན་འདུག་པཱ་ལགས་འཁྱག་པ་གང་ལ། ཤོག་ཡ་ཤོག་ཡ་ཏའོ། འཁྱག་པ་བཟོས་ཤག་ཨང་གེས། ད་ང་ཚོ་ལོག་འགྲོ་རེད། Going back home. Hello, ངའི་བརྙན་ཐུང་ནང་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། Hey guys, welcome back to my YouTube channel, another vlog. ད་དེ་རིང་ད་ཡ་འདི་ཨ་རི་ལུང་པ་སླེབས་ན་ཡ་སྤུན་ཀྱག་རོ་ཐུག་ཡ་དུས་ཚོད་རག་མི་འདུག་མི་ཚང་མ་རོགས་པ་རོགས་པ་གྲོགས་མོ་གྲོགས་མོ་ཐུག་ཡ་དུས་ཚོད་མི་འདུག་ད་ད་ན་ང་ལས་ཀ་ཡོད་ཡ། དེ་རིང་ཝིག་ཨེན་ཌི་རེད། ད་ཡ་མི་ཚང་མ་གུང་སེང་ར། ཨ་ནི་ང་ལས་ཀ་ཡོད་རེད། ཨ་ནི་དུས་ཚོད་བཏོན་ནས་ང་ཚོ་ཅོ་ཕུན་ཚོགས་ང་ཚོ་ཐུག་ཡ་རེད། ཀ་ཟིན་ཅོ་ཅོ་ཐུག་ཡ་རེད། ཅོ་ཕུན་ཚོགས་ཡ་ནི་ཨིན་ཅེ་སའུཐ་ཁ་ལག་ཟ་མཁན་ཚོ་དང་རི་ཀུ་ཨེ་སི་ཞིག་ཁ་ལག་ཟ་འགྲོ་ལ། ད་དེ་རིང་ང་ཚོ་ཡ་སར་ཝ་ན་བྷ་ཝན་ཟ་ག་སླེབས་རེད། ཨ་ནི་སི་ཊི་ནང་སླེབས་པ་ཡིན། ང་འདི་རྗེས་ལས་ཀ་ཡོད་ཡོ། ཆུ་ཚོད་དང་པོ་ལས་ཀ་ཡོད། ཨ་ནི་ད་ལྟ་ཆུ་ཚོད་11་ཕྱེད་ཀ་རེད་ཤག་ཡ་ཨ་ནི་སླེབས་སོང་། ངས་རང་ཚོར་སྟོན། ཨ་ནི་བདེ་སྐྱིད་ལགས། ང་ཚོ་དེ་སླེབས་སོང་། ད་ཨ་ཅེ་བའི་སེ་འོ་ཚོ་མཐོང་ན་ཡ་ཟ་ངེས་བྲོས་བྱོས་ཨ། མ་ལག་ལོ་ཨེ་འདྲ་འཚང་ཁ་ཚོགས་འདུག་ཞུ་ནང་དེ་རིང་ཝིག་ཨེན་ཌི་རང་། ད་མི་པུ་ར་འཚང་ཁ་ལོ། ཡ་ད་དེ་རིང་ཁ་ལག་དང་པོ་དེ་ཨིད་ལི་ད་དེ་ཨ་ནི་ཟ་ཟ་སོ། ཨ་སུ་སླེབས་སོ། ཅ་ཅ་ར་ཅ་ར་ར་ར། ཅོ་ཕུན་ཚོགས་is back with ཨ་ཅག་ཟླ་བ། ཨོ་ད་ཕུལ་རེད་ཕུལ། चाय चाय, कड़क चाय। चाय ले लो, चाय। चाय, चाय, चाय। Cheers, guys. Cheers. Wow. Last time ང་ཚོ་ཨ་ཅོ་སེ་ང་ཚོ་སླེབས་དུས་ག་འདྲ་ཆེན་པོ་འདུག་ཨ་འདི་པོ་ཀོ་ར་རེད། འདི་ཁྱོད་ག་བ་ལེར་དང་ད། དེ་རིང་ག་རེད་ད། ཕར་འགྲོ་དང་ག་རེད། ཡ། ད་འདི་ཨ་མ་ཁུ་མགྱོགས་ལ་ང་ཨེ་འདྲ་བྱེད་བྱེད་ཡིན་ད། ཨ་ཡེ་མགྱོགས་ད་བྱེད་ད་གི། ཨོ་ཉག་རེད་ལེ། ག་རེ། པེ་དོས། Next time ཁྱེད་ཚོ་དེ་ལ་སླེབས་པ་ཡིན་ན། ཨ་ནི་མའི་སོར་མ་ས་ལ་དོ་ས་ང་རོ་ཆི་ཁ་ཚ་བོ་དགོས་ཡིན་ན་དཔེ་ཡག་པོ་འདུག་ཨ་འདི་ཆོ་ལེ་བ་ཊུ་རེ་རེད། ང་ཚོ་ཐ་ལི་ལྔ་ཡིན། ཨ་འདི་ལ་སི་པི་ལེན་བྱས། འདི་མེང་གོ་ལ་སི་བྱས། དཔེ་ཡག་པོ་འདུག Oh my god. ཁོ་ཚོ་ཐ་ལི་སླེབས་སོང་། ར་སམ། སབ་ཇི། སམ་བར། ཅཊ་ནི། དཱལ། འདི་མའོ་འདི། མའོ་འདི་ཊོ་མེ་ཊོ། ཨ་མ་ཅག་རེད་ཀྱེ། འདི་ལ་ཨ་མ་ཅག་རེད། ཨ་མ་ཅག་རེད། Wow. ཨ་མ་ཅག་རེད། Later that same evening. Wow, ད་འདི་ཅི་ཀེན་ཅི་འདི་ཊ་ཀོ་བཟོས་ཤག་འདི་ནང་ལོགས་ལ་ཀེ་བེཇ་བྱས། ཨ་ནི what else? ཧ་ལ་པི་ནོ། ཧ་ལ་པི་ནོ་ས་ལ་པི་ནོ། འདི་ཨ་ནི་གཞན་པ་མང་པོ་འདུག་མཐོང་མི་འདུག་འདི་བིཕ་ཅིག་རེད། གཉིས་ཀ། ད་ང་ལས་རང་མ་སུ་ཡ། ང་ཚོ་མེག་སི་ཀོ་སླེབས་ཡོད། ཉི་མ་གཉིས་རིང་ལ་སླེབས་ཡིན། झूठ बोलो। ཨ་ནི་ད་ལྟ་མེག་སི་ཀོ་གི་ཆི་ཊོ་སི་ལ་དེ་ཊ་ཀོ་ཟ་དེ་ཡོད། बार बार झूठ बोलो। ལ་ལ། སར་པ་རའི་ཛི་ལས་ཀྱི་ཚང་མ། རླངས་འཁོར་འདི་ཚོ་ག་རེ་སྙིང་རྗེ་མོ་འདུག་འདི་ཟ་ཁང་འདི་སྐད་གྲགས་ཚ་བོ་རེད་ལ་ཟེར་ཡ། ཨ་ནི་ཁ་ལག་འདི་ཚོ་འོ་ཞིམ་པོ་ཡོད་ཟེར་ར་མེག་སི་ཀོ་ལ། So we're trying beef and chicken for now. And we have our Mexican Coke. Let's see. Let's try. ཡ་ཡ་ཚང་མ་ལོ་ཟ་ཟ་རྗེས་ནས་ཐུག་གོ། ཡ་ང་དང་པོ་ཅིག་བརྙན་ཐུང་འདི་མཇུག་མཐུད་རང་མ་སོ་དྲན་པ་བརྗེད་ཤག་ཚང་མ་ལོ་དགོངས་འགལ་མེད་པ་ཞུ། ད་བརྙན་ཐུང་འདི་ག་རང་མཚམས་བཞག་ཡིན། ཚང་མ་ལོ། Don't forget to like, share and subscribe. Bye. Thank you for being here. बहुत बहुत धन्यवाद।